རྣམ་པ་ཚོ་སླར་ཡང་ཡུ་ཊུབ་ཀྱི་ཆེ་ནལ་དེ་གསན་གཟིགས་གནང་བ་ཕེབས་པ་ལ་ཡང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། གལ་ཏེ་ཁྱེད་རང་ཡུ་ཊུབ་ཀྱི་ཆེ་ནལ་དེ་གསན་གཟིགས་གནང་བར་ཐེངས་དང་པོ་ཡིན་སོང་ན། ངེས་པར་དུ་ཨ་ནི་ཡུ་ཊུབ་ཀྱི་ཆེ་ནལ་དེ་ལ་ཡང་སབ་སི་ཀ་རའིབ་དང་ཨ་ནི་བརྒྱུད་སྐུལ་གང་ཐུབ་ཐུབ་གནང་རོགས་གནང་། ཨ་ནི་བཀའ་དྲིན་ཆེ། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ངས་རྣམ་པ་ཚོ་ལ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་། ཨ་ནི་གཡུང་དྲུང་གི་བོན་གྱི་བར་ལ་ཡང་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་འབྲེལ་བ་གང་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་ཡང་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། རྣམ་པ་ཚོས་ཡང་ཐུགས་སྤྲོ་བའི་ངང་ནས་གསན་གཟིགས་གནང་བར་ཞུ། དེ་ཡང་ཕྱི་ལོ་2013གྱི་ལོ་ལ་ཡང་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཨ་ནི་མཆོག་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དབལ་གཤེན་བསྟན་སྨན་རི་གླིང་ལ་ཕེབས་སྐབས་ཀྱི་ཡང་བཀའ་སློབ་ཀྱི་ནང་ལོགས་ལ་ཡང་འདི་འདྲ་ཞིག་གསུངས་འདུག། ད་ལན་གཡུང་དྲུང་བོན་གྱི་གདན་ས་ཆེན་པོ་འདིར་ཕྲན་དངོས་སུ་བཅར་ཐུབ་པ་ནི་ཧ་ཅང་གི་སྐལ་བ་བཟང་པོ་བྱུང་། སྔར་ནས་རྒྱལ་དབང་ཀརྨ་པ་ཡི་སྐུ་ཕྲེང་རིམ་བྱོན་དང་གཡུང་དྲུང་བོན་གྱི་བསྟན་པ་འཛིན་པ་དབལ་རྒྱལ་བ་སྨན་རི་ཁྲི་འཛིན་རིམ་བྱོན་དང་ཕན་ཚུན་ལས་སྨོན་དང་འབྲེལ་འདྲིས་ཟབ་ཅིང་ཕྲན་ནས་ཀྱང་གཤེན་བསྟན་ལ་དགའ་གུས་ཆེན་པོ་ཡོད་ཅིང་བསྟན་པ་དར་རྒྱས་ཀྱི་སྨོན་འདུན་རྩེ་གཅིག་ཏུ་ཞུ་བཞིན་ཡོད་ཅེས་འདི་འདྲ་གསུངས་འདུག། དེ་གསུངས་པ་དེ་ཡང་ག་འདྲ་གསུངས་ཀྱི་ཡོད་ཟེར་ན། ཨ་ནི་གཡུང་དྲུང་གི་བོན་གྱི་ཡང་དབུ་ཁྲིད་ཨ་ནི་སྐྱེས་ཆེན་དམ་པ་ཨ་ནི་སྨན་རི་ཁྲི་འཛིན་ཨ་ནི་རིམ་བྱོན་དང་ཨ་ནི་དབལ་རྒྱལ་བ་ཀརྨ་པ་གི་སྐུ་ཕྲེང་རིམ་བྱོན་ནང་ལོགས་ལ་ཡང་ཨ་ནི་འབྲེལ་འདྲིས་འབྲེལ་བ་ཨ་ནི་ཤུགས་ཆེན་པོ་དེ་འདྲའི་ཟབ་པོ་ཆགས་ཡོད་རེད། འོ་དེ་འདྲའི་གསུང་གི་ཡོད་རེད། སོང་ཙང་དེར་བལྟས་ན་ཨ་ནི་ད་འབྲེལ་བ་དེ་ག་འདྲ་ཞིག་ཆགས་ཡོད་རེད། གཡུང་དྲུང་བོན་དང་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་ཡང་གཡུང་དྲུང་བོན་ལ་ཡང་འབྲེལ་བ་ཡོད་སོང་ན་ད་འབྲེལ་བ་དེ་ག་འདྲ་ཞིག་ཆགས་ཡོད་རེད། དུས་ཚོད་ག་དུས་ཆགས་ཡོད་རེད། ཨ་ནི་སྐྱེས་ཆེན་དམ་པ་ཡང་སུ་དང་སུའི་སྐབས་སུ་ཨ་ནི་ག་འོ་ཆགས་ཡོད་རེད་ལབ་ཞུ་ར་བ། ཨ་ནི་ག་དུས་ཆགས་ཡོད་རེད། འོ་དེ་སྐོར་ལ་ད་ངས་ཞུ་གི་ཡོད། ཞུ་ཡས་ཀྱི་འབད་བརྩོན་བྱེད་ཡས་ཀྱི་ཡ་ཀུན་སློང་དེ་ཡ་དེ་འདྲ་ཞིག་ཐོག་ནས་སླེབས་ཀྱི་ཡོད་རེད། སོང་ཙང་ཨ་ནི་དེ་ལ་ཡང་ངས་རྣམ་པ་ཨ་ནི་སྡེ་ཚན་མི་འདྲ་བ་གསུམ་གྱི་ཐོག་ནས་བཤད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཡ་སྡེ་ཚན་དང་པོ་དེ་ཀརྨ་པ་སྐུ་ཕྲེང་དང་པོ་དང་གཡུང་དྲུང་གི་བོན་གྱི་བོན་བར་ལ་ནང་ལོགས་ལ་ཡ་ཨ་ནི་འབྲེལ་བ་ག་འདྲ་བྱུང་ཡོད་རེད། དེ་རེད། སྡེ་ཚན་གཉིས་པ་དེ་དང་གསུམ་པ་དེ་ཡང་ངས་ཡང་ཨ་ནི་སྡེ་ཚན་ཁ་ཁ་ཞིག་ནང་ལ་ཡ་བཤད་ཀྱི་ཡིན། བརྙན་ཐུང་ཁ་ཁ་ཞིག་ནང་ལ་ཡ་བཤད་ཡ་ཡིན། དེ་སོང་ཙང་རྣམ་པ་ཚོས་ངེས་པར་དུ་ཨ་ནི་ཡུ་ཊུབ་ཀྱི་ཆེ་ནལ་འདི་ལ་ཡ་ཐུགས་སྣང་དང་དོ་སྣང་ཡོད་པར་ཨ་ནི་ཞུ། གལ་སྲིད་ཁྱེད་རང་ཨ་ནི་དེ་ཡ་ལྟ་ཡ་དང་གཟིགས་འདོད་དང་ཨ་ནི་གསན་གཟིགས་གནང་ཡ་གི་འདོད་པ་ཡོད་སོང་ན་ཨ་ནི་ངེས་པར་དུ་དོ་སྣང་བྱེད་པར་ཞུ། འོ་དེ་སོང་ཙང་ད་སྡེ་ཚན་དང་པོ་དེ་ཨ་ནི་ཀརྨ་པ་སྐུ་ཕྲེང་དང་པོ་དེ་གཡུང་དྲུང་བོན་དང་འབྲེལ་བ་གང་འདྲ་ཞིག་ཡོད་རེད་ཟེར་ཞུ་བ་ན། ད་དང་པོ་ཀརྨ་པ་སྐུ་ཕྲེང་དང་པོ་ཁོ་རང་གི་མཚན་ལ་ཡ་ཀརྨ་པ་དུས་གསུམ་མཁྱེན་པ་ཞུ་གི་ཡོད་རེད། ཁོ་རང་ཡ་སྤྱི་ལོ་1110ལོའི་ལོ་ལ་ཡ་སྐུ་འཁྲུངས་པ་ཞིག་རེད། ཨ་ནི་སྤྱི་ལོ་1193གི་ལོ་ལ་ཡ་སྐུ་མྱ་ངན་མི་རྟག་པ་མྱ་ངན་ལས་འདས་པ་ཞིག་རེད་ཤག། ཨ་ནི་ཁོ་རང་གི་ཡ་ཨ་ནི་གཡུང་དྲུང་བོན་དང་ཡ་འབྲེལ་བ་ག་འདྲ་ཞིག་ཡོད་ཟེར་ན། ཁོ་རང་གི་རུས་རྒྱུད་འམ་ད་རུས་རྒྱུད་ཟེར་ན་འདྲ། ཨ་ནི་གདུང་རྒྱུད་དེ་ཡ་སྨན་རི་ཨ་ནི་གཡུང་དྲུང་བོན་གྱི་ཡ་སྐྱེས་ཆེན་དམ་པ་ཨ་ནི་མཁས་དབང་ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་དང་ཨ་ནི་རྒྱལ་ཚབ་རིན་ཆེན་རྒྱལ་མཚན་གཉིས་དང་ཨ་ནི་རུས་པ་གཅིག་པ་གདུང་རྒྱུད་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་སོང་ན་ད་ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་ཞུ་བ་དེ་དང་ཨ་ནི་རྒྱལ་ཚབ་རིན་ཆེན་རྒྱལ་མཚན་ཞུ་བ་གཉིས་དེ་ཡ་གཡུང་དྲུང་གི་བོན་གྱི་ནང་ལོགས་ལ་ཡ་བླ་མ་ག་འདྲ་ཞིག་སྐྱེས་ཆེན་ག་འདྲ་ཞིག་རེད་ཟེར་ཡ་ངོ་སྤྲོད་ཞིག་ཞུ་ན། གཡུང་དྲུང་བོན་གྱི་ཡ་ལུགས་ཨ་ནི་གཡུང་དྲུང་བོན་ལ་ཡ་གདན་ས་གོང་འོག་བར་གསུམ་ལས་བརྩི་བཞིན་ཡོད་རེད། ད་དེ་ནང་ལ་ཡ་གདན་ས་གོང་མ་དེ་ལ་ཡ་དབལ་གཤེན་བསྟན་སྨན་རི་གླིང་ཞུ་ཡོད་རེད། དེ་གི་ཨ་ནི་ཡ་བླ་མ་དེ་ཚོ་ལ་ཡ་སྨན་རི་ཁྲི་འཛིན་ཟེར་གྱི་ཡ་ད་ཞུ་ཡོད་རེད། བླ་མ་དེ་ཚོ་ད་དཔེ་བཞག་ན་ཀརྨ་པ་དེ་ལ་ཡ་ཀརྨ་པ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་ཞེས་ད་ལྟ་བར་17པ་ལ་ཡ་དེ་བརྩི་ཡ་ཡོད་ར་བ། དེ་ག་ནང་བཞིན་གྱི་ཡ་སྨན་རི་གི་བླ་མ་དེ་ཚོའི་ཨ་ནི་དེ་ཚོ་ལ་ཡ་སྨན་རི་ཁྲི་འཛིན་ཟེར་ཡ་བརྩི་ཡ་ཡོད་རེད། དེ་ད་ལྟ་བར་དུ་ཨ་ནི་34བར་ཨ་ནི་བྱོན་བཞག་པ་ཞིག་རེད། དེའི་ནང་ལོགས་ལ་ཡ་ཨ་ནི་སྐུ་ཕྲེང་གཉིས་པ་ད་སྐུ་ཕྲེང་ཁྲི་འཛིན་གཉིས་པ་དེ་ཡ་རྒྱལ་ཚབ་རིན་ཆེན་རྒྱལ་མཚན་ཞུ་ཡོད་རེད། ཨ་ནི་23པ་དེ་ལ་ཡ་ཀུན་མཁྱེན་ཉི་མ་བསྟན་འཛིན་ཞུ་ཡོད་རེད། འོ་ད་ཀུན་མཁྱེན་ཉི་མ་བསྟན་འཛིན་ཞུ་བ་དེ་དང་ཡང་རྒྱལ་ཚབ་རིན་ཆེན་རྒྱལ་མཚན་ཞུ་བ་གཉིས་དེ་ཡ་ད་བླ་མ་དེ་འདྲའི་གལ་ཆེན་པོ་ཞིག་ཆགས་ཡོད་རེད། ད་གཡུང་དྲུང་བོན་གྱི་ནང་ལོགས་ལ་དེ་མ་ཟད་པའི་ད་ལྟ་ཀུན་མཁྱེན་ཉི་མ་བསྟན་འཛིན་ཞུ་བ་དེ་ཧ་ཅང་གི་མཁས་པ་ཆེན་པོ་རེད། ཨ་ནི་ཁོང་མཁས་པ་ཆེན་པོ་ཡིན་པ་མ་ཟད་པའི་ཁོང་གིས་ཡང་གསུངས་བཞག་པའི་གི་གསུང་རབ་དེ་ཚོ་ཨ་ནི་གཡུང་དྲུང་བོན་གྱི་གདན་ས་ཆེན་པོ་སྨན་རི་གླིང་གི་ཡ་ཡིག་ཆ་ ཨ་ནི་གལ་ཆེན་པོ་ཡ་བརྩི་གི་ཡོད་རེད། འོ་དེ་འདྲས་ཅིག་རེད། ད་དེ་འདྲས་སོང་ན་ད་ཁོང་ཚོ་རྒྱུད་པ་གཅིག་པ་ཡིན་སོང་ན་ཡ་ཁོ་རང་གི་རྒྱུད་པ་དེ་ཡ་རུས་རྒྱུད་དེ་མིང་ལ་ཡ་ག་རེ་ཞུ་གི་ཡོད་རེད། མཚན་ལ་ཡ་ག་རེ་ཞུ་གི་ཡོད་རེད་ཟེར་ན། ཀམ་ཚང་རྒྱུད་པ་ཞུ་རེད། ཀམ་ཚང་གི་རྒྱུད་པ་ཞུ་གི་རེད། ད་ཀམ་ཚང་དེ་ལ་ཡ་འབྲི་སྟངས་མི་འདྲ་བ་ཁ་ཤས་ཤིག་འདུག་ཨ་ནི་གཡུང་དྲུང་བོན་གྱི་གསུང་རབ་དེ་ཚོ་ནང་ལོགས་ལ་ཡ་ཀམ་ཚང་དེ་ལ་ཡ་ཨ་ནི་ས་མགོ་ཡོད་པ། ས་ཀ་བཏགས་སྐ་མ་སྐམ་དེ་འདྲས་འབྲི་གི་འདུག་དེ་མ་ཡིན་པ་ཡང་གཡུང་དྲུང་བོན་གྱི་ཨ་ནི་རྗེས་སུ་འཇུག་མཁན་མ་ཡིན་པའི་ཡང་དེ་ནི་མཁས་དབང་དེ་ཚོ་གིས་བྲིས་བཞག་ཆོག་ཀརྨ་པ་གི་རྣམ་ཐར་དེ་ཚོ་བྲིས་བཞག་གི་ནང་ལོགས་ལ་ཡ་ཨ་ནི་ས་མགོ་མེད་པ། སྐ་མ་སྐམ་གཅིག་པུ་འོ་དེ་འདྲས་བྲིས་བཞག་པ་འདུག་ད་དེ་གཉིས་སུ་བདེན་ན་མི་བདེན་ན་ངས་ཚོད་ཀྱི་རྣམ་གཞག་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཨ་ནི་བྱེད་དགོས་ཡ་ཡང་ཅིག་གལ་ཆེན་པོ་ར་བ་ཞིག་དེ་འདྲས་ཅིག་མཐོང་ཡོད་མ་སོང་། ཨ་ནི་ད་འབྲི་སྟངས་མི་འདྲ་བ་འདི་འདྲ་ཅིག་ཡོད་པ་དེ་ཤེས་སོང་ན་ད་འགྲིག་ཡོད་རེད་བ། དེ་སོང་ཙང་ངས་རྣམ་པ་ཚོར་ཞུ་ཡོད་འདི་ལ། དེ་ནས་ད་དེ་འདྲ་བྱས་སོང་ད་སྤྱིར་བཏང་ནི་ང་ཚོའི་ནམ་རྒྱུན་ཨ་ནི་བཀའ་བརྒྱུད་དེ་ལ་ཡ། ཀརྨ་པ་དུས་གསུམ་མཁྱེན་པ་དེ་ད་སྤྱིར་བཏང་ནི་ཀརྨ་བཀའ་བརྒྱུད་ཀྱི་ཡ་སྲོལ་གཏོད་པ་པོ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས་ཀརྨ་བཀའ་བརྒྱུད་དེ་ལ་ཡ་ནམ་རྒྱུན་ནས་ཡང་ཀམ་ཚང་བཀའ་བརྒྱུད་ཡང་ཞུ་ཡོད་རེད་བ། ད་དེ་ཀམ་ཚང་བཀའ་བརྒྱུད་ཞུ་དགོས་རྒྱུ་མཚན་དེ་ད་ག་འདྲ་ཡིན་མིན་དེ་ད་ངས་ཡག་པོ་ཤེས་མ་སོང་། ད་དེ་སྒང་ལ་ནི་དེ་ཞུ་ཡ་ཡིན། ད་སྤྱིར་བཏང་གི་ད་ཁོ་རང་ཚོ་གི་བརྒྱུད་པ་དེ་ལ་ཡ་ཀམ་ཚང་ཞེས་པའི་བཏགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བརྗོད་རེད་བ། སྤྱིར་བཏང་ནི། བོན་པོ་གི་ཡ་དཔེ་ཆ་ལོ་རྒྱུས་རྣམས་དཔེ་ཆ་དེ་ཚོ་གཞི་བཞག་བྱས་ན་ཁོ་རང་ཚོའི་གི་བརྒྱུད་པ་དེ་ལ་ཡ་ཐེངས་ཐོག་མ་ཉིད་ནས་སུ་ཡ་ཀམ་ཚང་ཞུ་ཡོད་མ་རེད། ག་རེ་ཞུ་གི་ཡོད་རེད་ཟེར་ན་སྒོ་རིགས། ས་ག་བཏགས་སྒ་ན་རོ་སྒོ། འོ་དེ་རེད། སྒོ་ཡི་སྟོན་པ་སྒོ་རིགས། འོ་དེ་འདྲའི་ཞུ་གི་ཡོད་རེད། སྒོ་རིགས། ཨ་ནི་ཡ་སྒོ་རིགས་ཀྱི་ཨ་ནི་མཁས་པ་དེ་ཚོ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ལ་སྒོ་སྟོན་སྒོ་ཡི་སྟོན་པ་སྒོ་རིགས་ཀྱི་གདུང་ལས་མཆེད་པའི་གི་ཨ་ནི་མཁས་པ་དེ་འདྲ་ཡིན་སོང་ན་སྒོ་རིགས་ཀྱི་སྟོན་པ། འོ་དེ་འདྲའི་ཟེར་གི་ཡོད་རེད། ཨ་ནི་བརྒྱུད་པ་དེའི་ནང་ལོགས་ལ་ཡ་ནང་བོན་པོའི་གི་ཡ་མཁས་གྲུབ་མཁས་པ་དང་གྲུབ་པ་ཐོབ་པའི་བླ་མ་ཧ་ཅང་གི་མང་པོ་བྱུང་ཡོད་རེད། ཡང་དེའི་ནང་ལོགས་ལ་ཡ་ག་རེ་དཔེ་བཤད་ན་ད་ལྟ་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་ཁོ་རང་གི་ཨ་ནི་རང་རྣམ་ཅིག་ཡོད། དེའི་ནང་ལོགས་ལ་ད་བརྒྱུད་པ་དེ་གི་ཡ་སྒོ་རིགས་ཞེས་པ་དེ་ག་འདྲ་བྱས་ནས་བྱུང་རེད། ཨ་ནི་བྱུང་ཚུལ་དེ་ཨ་ནི་ཕྲ་ཞིང་ཕྲ་བ་བྲིས་བཞག་པ་ཅིག་ཨ་ནི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལོགས་ད་འདི་སང་ན་ངས་འདི་ལ་ཡ་བཤད་བཏང་ན་ཧ་ཅང་གི་རིང་པོ་ཆགས་ཀྱི་འདུག་སོང་ཙང་ངས་ཨ་ནི་མདོར་བསྡུས་མདོར་བསྡུས་ཞུ་གི་ཡོད། ཨ་ནི་དེའི་ནང་ལ་ཡ་ག་རེ་གསུངས་རེད་ཟེར་ན། ད་ལྟ་སྒོ་རིགས་ཀྱི་བརྒྱུད་པ་ལ་ཡ་སྒོ་སྟོན་ལྷ་འབུམ་ཞེས་པ་གྲུབ་ཐོབ་ཞིག་བྱུང་ཡོད་རེད། ཁོང་ག་རེ་རེད་ཟེར་ན། བོད་ཀྱི་རྒྱལ་པོ་གཉའ་ཁྲི་སོགས་རྒྱལ་རབས་རྣམས་ཀྱི་གཙུག་གི་མཆོད་གནས་ནི་གསོལ་བ་འདེབས་པའི་རྟེན་བྱས་མྱོང་བ། ཨ་ནི་དེ་འདྲ་གི་ཨ་ནི་གྲུབ་ཐོབ་བླ་མ་འོ་དེ་འདྲ་ཆགས་ཡོད་རེད། ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་རང་རྣམ་ཞིག་ཡོད་རེད། ཨ་ནི་ད་དེའི་ནང་ལོགས་ཡ་ཨ་ནི་ཡ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡང་སྒོ་སྟོན་ལྷ་འབུམ་ནི། བོད་རྗེ་གཉའ་ཁྲི་སོགས་རྒྱལ་རབས་རྣམས་ཀྱི་གཙུག་གི་མཆོད་གནས་གསོལ་བ་འདེབས་པའི་རྟེན་བྱས། བོད་རྗེ་ཆེན་པོ་སྐུ་གཤེན་དེ་ལ་ལྷ་ཡི་ན་བཟའ་དྲི་མ་མེད་པ་ལྟར་ལ་སེང་དཀར་བའི་དབུ་ཐོད་ཡུག་གཅིག་ཕུལ་ནས་སྐམ་པོ་གནས་ནང་དུ་གདན་ས་བཏབ་པས་བཞུགས་སུ་གསོལ་བས་བོད་ཀྱི་སྐད་གསར་འགྱུར་གྱི་མཚན་གསོལ་བ་ནི་སྐམ་གྱི་ལྷ་དཔོན་ཐོད་དཀར་ཞེས་བྱ་བའོ། འོ་དེ་འདྲ་གསུངས་འདུག་དེ་ལ་བརྟེན་ནས་ད་སྐབས་དེ་དུས་ནས་ཨ་ནི་ཁོ་རང་ཚོ་གི་བརྒྱུད་པ་དེ་ལ་ཡ་སྐམ་ཞེས་བཏགས་པ་ཡིན་ཙང་དེ་ལ་བརྟེན་ནས་བཏགས་པ་ཡིན་ན་དྲན་གྱི་འདུག་སྐམ་ཞེས་པའི་ས་ཆ་དེ་ལ་ཡ་གདན་ས་བཏབ་ནས་ཨ་ནི་བཞུགས་གསོལ་འདི་ནས་ཡ་ཨ་ནི་བོད་ཀྱི་རྒྱལ་པོ་དེ་ཚོ་གི་ཡ་ཨ་ནི་ད་ལྟ་དེ་གྲུབ་ཐོབ་དེ་ལ་ཞུས་འདུག་ཨ་ནི་དེ་ནས་ཡ་སྐམ་ཚང་སྐམ་ཁོ་རང་ཚོ་གི་སྒོ་རིགས་ཀྱི་ཨ་ནི་བརྒྱུད་པ་དེ་ལ་ཡ་སྐམ་ཚང་ཞེས་བཏགས་པ་ཡིན་མིན་ན་དྲན། ད་ང་རང་གི་བསམ་ཚུལ་དེ་རེད། སྤྱིར་བཏང་ནས་ཡང་སྐམ་ཚང་ཞེས་པ་དེ་ལ་ཡ་དོན་དག་མི་འདྲ་བ་བཞི་ཙམ་གོ་ཡ་གི་དེ་འདྲ་གི་ཡང་གསུངས་འདུག་དེ་ད་ལྟ་ཨ་ནི་ད་གི་རྣམ་ཐར་དེའི་ནང་ལོགས་ལ་ཧ་ཅང་གི་ཕྲ་ཞིང་ཕྲ་བ་ཡོད་རེད། དེ་རྣམ་པ་ཚོ་གཟིགས་འདོད་ཡོད་ན་ཁོང་གི་རྣམ་ཐར་དེ་ཨ་ནི་ནང་ལོགས་ལ་གཟིགས་ཐུབ་ན་འགྲིག་བསྡད་ཡོད་རེད། དེ་དེ་འདྲ་ཞིག་རེད། དེ་མ་ཟད་པའི་ཡ་ཨ་ནི་སྐམ་ཚང་གི་གདུང་རྒྱུད་དེ་ལ་མཆེད་པའི་གི་ཨ་ནི་གཡུང་དྲུང་བོན་གྱི་ཡ་ཨ་ནི་བླ་མ་དང་ཨ་ནི་མཁས་པ་དེ་འདྲ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ཨ་ནི་བླ་མ་དེ་དག་གི་ཨ་ནི་ཡ་རྟོགས་པ་ཉམས་ལེན་སྒོམ་ཉམས་ལེན་ཨ་ནི་དེ་འདྲ་གི་ཨ་ནི་རྟོགས་པ་ཆེན་པོ་གི་ཨ་ནི་ཅན་ཤ་སྟག་ཆགས་བསྡད་ཡོད་རེད། དཔེར་ན་ཡང་བླ་མ་མང་པོ་ཡ་ཨ་ནི་བེ་རི་རྒྱལ་པོ་གི་ཨ་ནི་དབུ་བླ་ཡང་བྱས་མྱོང་བ་རེད། དེ་ནང་ལོགས་ཡ་ཨ་ནི་ཁ་ཤས་ཅིག་ཞུས་ན་ཨ་ནི་དེ་ནང་ལོགས་ཡ་སྐམ་ཚང་གི་བླ་མ་སྐམ་ནང་སོ་བསྟན་པའི་རྒྱལ་མཚན་ཞུ་བ་ཞིག་ཡོད་རེད། ཨ་ནི་ཁོང་དང་ཨ་ནི་ལྷ་བླ་མཚན་ལྡན་གཡུང་དྲུང་བླ་མ་གཉིས་བེ་རི་རྒྱལ་པོའི་བླ་རུ་ ཀུན་ནས་ཧ་ཅང་གི་མངའ་ཐང་ཆེན་པོ་བྱུང་ཡོད་རེད། ད་འདི་འདྲས་གསུང་གི་འདུག་ཨ་ནི་ཡ་རྣམ་ཐར་དེའི་ནང་ལ་ཡ་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་ཡ་རྣམ་ཐར་ནང་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། གཞན་ཡང་དགོན་ལག་བེ་རི་རྒྱལ་པོའི་མངའ་རིས་སུ་བླ་མ་ལ་ཀམ་ཚང་དང་ལྷ་བླ་གཉིས། སྔགས་པ་ལ་འབེ་དང་སེ་གཉིས་ཟེར་བ། གཙོར་འདོན་པ་མ་གཏོགས་ཟེར་མི་ཆོག་པའི་བཀའ་རྒྱ་ཁྱབ་སྟེ་མངའ་ཐང་ཆེ་བ་བྱུང་། ཞེས་གསུངས་འདུག་འདི་འདྲའི་གསུངས་འདུག་ཨ་ནི་ཧ་ཅང་གི་ཨ་ནི་ཀམ་ཚང་གི་བླ་མ་དེ་ཡ་དང་ཨ་ནི་ད་ལྟ་ཨ་ནི་ལྷ་བླ་གཡུང་དྲུང་རྣམ་པ་གཉིས་དེ་ཡ་བེ་རི་རྒྱལ་པོ་གི་ཨ་ནི་མཆོད་གནས་སུ་བཀུར་བ་མ་ཚད་པའི་ཨ་ནི་འོ་དེ་འདྲའི་གི་ཡ་ཁོང་ཚོ་ལ་ཡ་མཐོང་ཧ་ཅང་གི་ཆེན་པོ་ཨ་ནི་གནང་བཞག་པ་དེ་འདྲ་རེད་འདུག་གཞན་ཡང་ག་རེ་གསུངས་འདུག་ཟེར་ན་ཨ་ནི་ཀམ་རྒྱལ་མཚན་གསུམ་གྱི་སྐུ་ཐོག་ལ་ཁམས་བེ་རི་རྒྱལ་པོའི་མངའ་རིས་སུ་བོན་གཡུང་དྲུང་བསྟན་པ་མེ་ལྟར་འབར། ཨ་ནི་འོ་འདི་འདྲའི་ཟེར་བ་ཡང་བྱུང་གསུངས་འདུག་ཟེར་ཡ་ཨ་ནི་གཞན་ཡང་རྟོགས་པ་ཉམས་ལེན་གྱི་སྐོར་ལ་དཔེ་མཚོན་ཅིག་བཞག་པ་ཡིན་ན། ཨ་ནི་དཔེ་མཚོན་ཞིག་གི་ཡ་ཀུན་མཁྱེན་ཉི་མའི་གི་རྣམ་ཐར་ནང་ལོགས་ལ་ཡ་ག་རེ་གསུངས་འདུག་ཟེར་ན། དཔེ་མཚོན་རེད། ད་བླ་མ་དེ་དག་ཨ་ནི་ག་རེ་གསུངས་འདུག་ཟེར་ན། ཨ་ནི་བླ་མ་དེ་དག་ཡ་ཉམས་ལེན་རྟོགས་པ་ཆེན་པོ་དེ་འདྲ་ཡོད་སོང་ན་ད་ག་འདྲ་ཞིག་ཡོད་རེད་ཟེར་ཡ་ཞུ་རེད་བ། ད་དཔེ་མཚོན་ཁ་ཤས་ཞུས་ན་ཨ་ནི་དེ་ནང་ལོགས་ཡ་ཀམ་ཚང་གི་བླ་མ་ཨ་ནི་གཡུང་དྲུང་དབང་གི་རྒྱལ་པོ་ཞེས་པ་ཅིག་ཨ་ནི་ཆགས་འདུག་ཨ་ནི་ཁོང་གིས་ཡ་ཁོང་ག་འདྲ་ཞིག་བླ་མ་ཞིག་ཡོད་ཟེར་ན། ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལ་ཡ་གསུངས་བཞག་པའི་ཇི་མ་ཇི་བཞིན་ཞིག་ངས་འདི་ལ་ཡ་ཞུ་ཆོག་པ་ཞུ། ཀམ་བླ་མ་གཡུང་དྲུང་དབང་གི་རྒྱལ་པོ་དང་ཟམ་བྱང་ཀུན་དགའ་རྒྱལ་མཚན་གཉིས་ཏེ་བེ་རི་རྒྱལ་པོའི་དོན་ཡོད་རྒྱལ་གྱི་ཚེ་སྟོད་ལ་གཙུག་གི་མཆོད་གནས་སྔར་བཞིན་མཛད་ནས་དགོན་སྡེ་ལ་ཁམས་ཆེན་སོགས་རྡོ་འབུམ་གསེར་དངུལ་གྱི་བྲིས་པ་སོགས་རྟེན་བཞེངས་ནས་ཁོང་ནི་ཐོས་གྲོལ་གྱི་བླ་མ་ཆེན་པོ་ཡིན་ཏེ། མདའ་ལམ་ཙམ་གྱི་སོ་ནི་ཡོན་བདག་དད་ལྡན་འགའ་རེ་ཤི་སྐབས་བླ་མས་མཁྱེན་ནས་གྱང་ཕུབ་སྤར་ནས་གཤིན་པོ་རོ་ལ་འཕོ་བ་ཐེབས་རྟགས་མངོན་པར་སྟོན་པ་ནི་ཀམ་བླ་མ་གཡུང་དྲུང་དབང་གི་རྒྱལ་པོ་ཡིན། བོན་དང་འཇིག་རྟེན་ཀུན་ལའང་ཁྱད་པར་འཕགས་པ། མི་ཡི་སེང་གེ་ལྟ་བུ་ཚེ་དབང་རིག་འཛིན་ཐུགས་ཀྱིས་གྲུབ་པར་བཤད། བླ་མ་དེ་ཡི་གཟིམ་ཁྱི་ཞིག་གིས་ཀྱང་ཚད་མེད་དངུལ་རང་ཐང་སོགས་ལ་ཞབས་རྗེས་བཞག་པའི་ཀམ་གྱི་ཁྱི་མོ་རྒྱ་མོའི་ཞབས་རྗེས་ཟེར་བ་ཡོད་དོ། དེ་ཡང་རང་གྲོལ་ཞིག་པོའི་མགུར་འབུམ་ལས་ཆོས་རྒྱལ་གྱི་ཞལ་ནས་ཀམ་བླ་མའི་ཁྱི་མོ་སྐད་ཐོས་ཚེ་འདྲེན་ནུས་གསུང་བ་སོགས་ཡོད་ཅིང་། ཡུལ་མིའི་ཁ་སྐད་ལས་ཀམ་འོད་གསལ་ལྷ་ཡི་གདུང་རྒྱུད་ལས་མི་མི་དགོས་ཁྱི་ཡི་འགྲོ་བ་འདྲེན་ཟེར་བའོ། འོ་འདི་འདྲའི་གསུངས་འདུག་ཧ་ཅང་གི་ད་འདི་གི་རྟོགས་པ་ཉམས་ལེན་ཆེན་པོ་ཡོད་པ་མ་ཟད་པའི་ཁོ་རང་གི་ཟེར་ཡ། ཨ་ནི་ཁོ་རང་ལ་ཡ་ཁྱི་ཞིག་འདུག་བ། ཁྱི་དེ་ལ་ཡང་ཨ་ནི་དེ་འདྲའི་གི་ཨ་ནི་ག་ལ་གོ་ར་ད་ངོ་མཚར་ཆེན་པོ་དེ་འདྲ་ཡོད་རེད་གསུངས་འདུག་ཨ། དེ་རེད། དེ་མ་ཟད་པའི་ད་དུང་འོ་དེ་བྱས་ད་དེ་རྟོགས་པ་ཉམས་ལེན་ག་འདྲ་ཞིག་ཡོད་པའི་གི་ཡ་བླ་མ་དེ་ཚོའི་གི་འོ་ད་དཔེ་མཚོན་ཙམ་རེད། ཨ་དེ་དེའི་ནང་ལོགས་ལ་ཡ་ད་ལྟ་དེའི་ནང་ལོགས་ལ་ཧ་ཅང་གི་རིང་པོ་བླ་མ་དེ་ཚོ་གི་ཁོང་ཙམ་མ་ཡིན་པ་བླ་མ་ད་དུང་ཁ་ཁ་མང་པོ་ཡི་སྐོར་ལ་ཡ་ནི་དེ་འདྲ་གསུངས་འདུག་ད་དེ་ཚང་མ་ངས་འདིར་ཞུ་བསྡད་ན་ཧ་ཅང་གི་རིང་པོ་ཆགས་ཀྱི་འདུག་ད། ཨོ་དེ་རེད། ཨ་ནི་ད་དུང་ཡ་ད་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལོགས་ལ་ཡ་ནི་ཀརྨ་པ་ཁོ་རང་གི་ཡ་སྐོར་ལ་ཡ་དངོས་སུ་ཡ་ག་འདྲ་ཞིག་གསུངས་འདུག་ཟེར་ན། ད་འདི་འདྲ་ཅིག་བླ་མ་གཡུང་དྲུང་མགོན་པོའམ་ཕྱིས་སུ་ཤེལ་གྱི་མཚན་གསོལ་བ་ནི་རྡོ་རྗེ་མགོན་པོ་ཞེས་བྱ་བའི་གསང་བའི་སྔགས་འཆང་ཆེན་པོ་དེ་ཡི་ཞལ་གསུམ་ཡོད་པའི་ཆེ་བ་ནི་དུས་གསུམ་མཁྱེན་པ་ཡིན་ཏེ། དེ་ལ་ཡེ་ཤེས་ཀྱི་དབྱིངས་ཀྱི་མཁའ་འགྲོ་མས་མཁའ་འགྲོ་འབུམ་གྱི་དབུ་སྐྲ་ལས་བྱས་པའི་ཞྭ་ནག་ཅོད་པན་དབུ་ལ་གསོལ་ནས་སངས་རྒྱས་ཀུན་གྱི་ཕྲིན་ལས་མཛད་ཁུལ་གྱི་ཀརྨ་པ་ཞེས་མཚན་གསོལ་ནས། དག་པ་ཟླ་འོད་གཞོན་ནུའི་དྲུང་དུ་གཏུགས་ནས་དབང་དང་གདམས་ངག་ཞུས་ཤིང་བཀའ་བརྒྱུད་ཆོས་ཀྱི་བསྟན་པ་སྤེལ་དགོས་པའི་ལུང་བསྟན་བྱུང་ཞིང་ཆོས་སྒོར་ཞུགས། ཡབ་མེས་ཀྱི་གདན་ས་ཀམ་པོར་བྱོན་ནས་ཐབས་ལམ་གཏུམ་པོ་ལ་སྦྱང་བས་ཞག་དགུ་ནས་རྭ་རྐྱང་ཐུབ། དེ་ནས་མཉམ་གཞག་གི་ཕྱག་རྒྱ་དང་མ་བྲལ་བར་གཡོ་འགུལ་སྤང་བའི་ངང་ནས་ཟླ་བ་དགུ་ཡི་བར་དུ་དགོན་པའི་ཏིང་འཛིན་གྱི་ཡོན་ཏན་དཔག་ཏུ་མེད་པར་འཁྲུངས་བས་འཁོར་འདས་དབྱེར་མེད་དུ་འདྲེས། དགུང་ལོ་74ར་གླིང་སྟོད་ཀརྨ་གཙུག་ལག་ཁང་བཞེངས། དེ་ནས་ཡར་ཕེབས། བདག་ལ་སྒམ་པོར་གླེགས་བམ་བརྒྱ་གསེར་བྲིས་སུ་བཞེངས། དོན་བདུན་དུ་སྟོད་ལུང་ཚར་བའི་དགོན་པ་བཏབ་ནས་84བར་བཞུགས་ནས་དབྱིངས་སུ་གཤེགས་སོ། འོ་དེ་འདྲ་ཞིག་གསུངས་འདུག་ད་དེ་ན་ག་རེ་གསུངས་སོང་ན་ཁོ་རང་གི་ཡ་ཡབ་ཀྱི་མཚན་ལ་ཡ་གཡུང་དྲུང་མགོན་པོ་ཞུ་གི་རེད། ཨ་ནི་ཕྱིས་སུ་ཡ་ཁོང་གི་མཚན་ལ་ཡ་ཨ་ནི་རྡོ་རྗེ་མགོན་པོ་བཏགས་བཞག་པ་རེད། འོ་འདྲ་གསུངས་འདུག་ད་དེ་ཀརྨ་པ་གི་རྣམ་ཐར་ཁ་ཁ་དེ་ཚོ་ནང་ལོགས་ལ་ཡ་དེ་འདྲ་བྲིས་བཞག་པ་ངས་མཐོང་མ་སོང་ར་བ། དེ་ནས་ཆེད་དུ་དེ། ཁོང་གི་ཡབ་ཀྱི་མཚན་ལ་ཡ་དང་པོ་ནས་ནི་གཡུང་དྲུང་མགོན་པོ་ཞུ་གི་ཡོད་རེད། ཨ་ནི་ཕྱིས་སུ་ཡ་རྡོ་རྗེ་མགོན་པོ། འོ་དེ་འདྲའི་བཏགས་བཞག་པ་ཞིག་རེད་འདུག་འོ་དེ་རེད་ད། མདོར་ན། ད་ངས་ཞུ་ཡ་རྡོག་རྡོག་མ་སོང་ན་ད་མདོར་བསྡུས་ན་ག་རེ་ཞུ་གི་ཡོད་ཟེར་ན། དབའ་རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དེ་བོན་པོ་གི་ ནི་སྐྱེས་ཆེན་དམ་པ་མང་པོས་ཡ་ཆད་མྱོང་བའི་དེ་ལ་ཡ་བྱུང་མྱོང་བའི་གི་ཨ་ནི་བརྒྱུད་པ་ཁྱད་པར་ཅན། འོ་དེ་ལ་ཡ་སྐུ་འཁྲུངས་པ་ཅིག་རེད་འདུག་འོ་དེ་ཞུ་གི་ཡོད་རེད། ད་ཨ་ནི་དེ་སོང་ཙང་ད་ངས་འོ་ཞུ་ཡ་དེ་ད་འདི་ཙམ་ཡིན། ཨ་ནི་ཡང་སྡེ་ཚན་གཉིས་པ་དེ་གསུམ་པ་དེ་ཡང་ངས་ཨ་ནི་བརྙན་ཐུང་ཁ་ཁ་ཞིག་ནང་ཞུ་གི་ཡིན། རྣམ་པ་ཚོས་ངེས་པར་དུ་ཐུགས་སྤྲོ་བའི་ངང་ནས་ཨ་ནི་དོ་སྣང་ཡོད་པར་ཞུ་གི་ཡོད། ཨ་ནི་བཀའ་དྲིན་ཆེ། དེ་རིང་གི་ཨ་ནི་དེ་བརྙན་དེ་ཡང་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་ཕན་གསོས་ཡོད་པའི་གི་ཡ་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ།